སྐྱབས་མགོན་རིན་པོ་ཆེ་དཔེ་གཅིག་ཏུ་སྤྱིར་བསྟན་པ་ཆབ་སྲིད་ཡང་སྒོས་ལྷག་པར་དུ་བོད་རྒྱ་ཆེ་མི་མང་གི་ཨ་ནི་ཆེད་དུ་དཔེ་སྐུ་ཚེ་ཞབས་པད་བརྟན་པ་ཅིག་སྨོན་ལམ་དེ་རྒྱག་ཡོད། གོང་ས་མཆོག་ལ་འཁྲུངས་སྐར་བཀྲ་ཤིས་བདེ་ལེགས། ཨ་ནི་ཚེ་རིང་པོ་ཨ་ནི་བཟང་པོ་ག་རེ་ཡག་པོ་ཡོང་བ་ཤོག་ང་རང་བསམ་ཚུལ་ལ་དེ་ག་རྒྱལ་བ་རིན་པོ་ཆེ་ད་སྐུ་ཚེ་རིང་པོ་གནས་པ་དང་སྐུ་ཚེ་རིང་པོ་གནས་པའི་གི་སྨོན་ལམ་འཚམས་འདྲི་ཞུ་གི་ཡིན་ཞུ་ཡིན། རྒྱལ་བ་རིན་པོ་ཆེ་དགུང་ལོ་84་ལ་ཕེབས་ནས་ད་དེ་ལ་ང་ཚོ་གི་དངོས་གནས་དགའ་མགུ་ཡི་རང་གི་དངོས་གནས་སེམས་པ་གཏིང་ནས་དཔེ་དགའ་འདོད་ཅིག་རེད་འདུག་དེ་ནས་ཡིན་པ་སོང་ཙང་འཁྲུངས་སྐར་ལ་ང་ཚོ་དངོས་གནས་སྤྲོ་སྐྱིད་ཡག་པོ་ཅིག་བཏང་ཡ་དེ་རེ་བ་ཆེན་པོ། རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་ཚེ་འདི་རྒས་དང་རྒས་བཞིན་པ་རེད། འོ་འདི་ལ་ཡང་ད་དང་པོ་ཐོག་མ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཅི་གསུང་བཀའ་སྒྲུབ་བསྒྲུབས་ནས་ཨ་ནི་དངོས་གནས་དྲང་གནས་སྨོན་ལམ་རྒྱག་དང་རྒྱག་བཞིན་པ་ཡིན། ང་ཚོ་ཚོ་གོང་ས་མཆོག་ཚེ་རིང་པོ་མཛད་སྨོན་ལམ་དང་འདི་ཤུ་པ་ར་ལ་གཟུགས་པོ་ཐང་ཐང་དང་སེམས་པ་སྐྱིད་པོ་ཞིག་མཛད་སྨོན་ལམ། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་དང་བོད་བསྟན་པ་ཆབ་སྲིད་དེ་བཀའ་ཐང་རྒྱས་ཡག་གི་རེ་བ་བྱེད་ག་དུ་སྨོན་ལམ་རྒྱག་རྒྱུ་རེད་བ། སྐྱབས་མགོན་རིན་པོ་ཆེ་གི་ང་ཚོའི་རྩ་བའི་དབུ་བླ་ཡིན་དུས་དད་པ་དམ་ཚིག་གསུང་ཡས་དེ་གཙོ་བོ་ཅིག་གི་ཐོག་ནས་ད་འཁྲུངས་སྐར་སྲུང་བརྩི་ཞུ་དགོས་བསམ་གྱི་འདུག་རང་ཚོ་ནམ་རྒྱུན་སོ་སོ་གི་གང་ཐུབ་ཐུབ་ཅིག་བྱེད་ཡས་ཀྱི་འབད་བརྩོན་བྱེད་ཀྱི་རེད། ད་སངས་རྒྱས་ཀྱི་གསུང་རྒྱུ་གང་ཟག་ད་ང་ཚོས་ཐུབ་ཀྱི་མེད་པ་ཡིན་ནའི་ད་ཡིན་ནའི་སངས་རྒྱས་ཀྱི་གསུང་རྒྱ་ཡིན་ནའི་ཆུ་ཡིན་ནའི་སོ་སོ་ལག་ལེན་བསྟར་ནས་འདི་གི་འཁྲུངས་སྐར་སྲུང་བརྩི་ཞུ་ཡས་ཅིག་སྤྱིར་བཏང་ང་ཚོ་ལུང་པ་ནས་ལུང་པ་ལུང་ཁུག་རེད། ཁྲལ་འུ་ལག་སྐྱོན་བསྡད་དགོས་རེད། ས་ཞིང་བཏབ་བསྡད་དགོས་རེད། དུད་འགྲོ་ཕྱུགས་འགྲོ་དགོས་རེད། ལྷ་སར་འགྲོ་ཡ་དེ་ཧ་ཅང་དཀའ་ལས་ཁག་པོ་རེད། ལས་སླ་པོ་སླེབས་ཐུབ་པ་མ་རེད། ལགས་སོ། རྒྱལ་བ་རིན་པོ་ཆེ་ཅིག་མཇལ་ཡིན་ཟེར་བ་ད་མི་ཚོ་མཇལ་ཡ་དེ་ག་ནས་མཇལ་ཟེར་ན་ཕེབས་ཕྱག་ནང་ལ་ད་ལྟ་ཅིག་ནོར་བུ་གླིང་ག་ནས་ཡར་ཕེབས་ཨ་ནི་ཕོ་བྲང་ལ་ཡར་ཕེབས་མར་ཕེབས་དེའི་བར་དུ་ལ་དེ་ལོ་གཅིག་ལ་ཐེངས་མ་གཅིག་ཡར་ཕེབས་ཐེངས་མ་གཅིག་མར་ཕེབས། འོ་དེའི་ཅིག་མཇལ་ཟེར་མི་ཁ་ཅིག་འོ་དེ་འདྲ་ཟེར་གི་རེད། ལགས་སོ་ལགས་སོ། ཁྱོད་རྒྱལ་བ་རིན་པོ་ཆེ་མཇལ་མྱོང་བ་རེད། ང་སྐེད་པ་ན་གི་འདུག་སྟོད་ན་གི་འདུག་ཁྱོད་ངའི་རྐང་པ་སྟོད་རྡོ་རྗེ་བཏང་ཟེར་དེ་འདྲའི་ལུགས་སྲོལ་ཡོད། ཁོས་གས་པས་ཅིག་བཏང་རྐྱང་བྱས་དེ་བྱེད་དུས་གང་ལ་ཁོ་མི་ཕ་ན་དེར་ཕན་ཕན་འགྲོ་གོ་ར་ཁོ་སེམས་པས་དད་པས་ཕན་པ་རེད་མ་གཏོགས་ད་ཁོ་གཞན་དག་ཁོ་རྒྱུ་མཚན་གས་བཤད་ཡོད་མ་རེད། ང་རང་དཔེར་ན་རྒྱ་གར་ལ་ཐང་རེད་བ། ལམ་ཁ་སོགས་ཕྱིན་པ་རེད། ལམ་ཁ་སོགས་ལ་སླེབས་ནས་ང་ཚོ་དམག་མི་འགྲོ་དམག་མི་བཏང་རེད་བ། བཀའ་འགྲོ་རེད་བ། དེ་འདྲ་སླེབས་ནས་སོ་སོ་གང་ཡོང་བྱེད་པ་ཚོ་དགེ་བའི་རྩ་བ་རེད་བྱས་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡག་རེད། སྨོན་ལམ་རྟག་པར་རྒྱག་གི་ཡོད། ལགས་སོ་ལགས་སོ། ང་ཚོ་གང་ག་ལོ་གང་འདྲ་འཐུས་ཚང་པོ་མ་བཀའ་དྲིན་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་སྐྱ་སེར་མེད་པ་ཡག་པོ་འཚོ་འདུག་ར། ལགས་སོ། བྱས་ཙང་ཁོང་གི་ཐུགས་རྗེ་བཀའ་དྲིན་རེད། ད་ང་ཚོས་ད་ལོ་རྒས་རྒས་ཚར་རེད། ཞེ་དྲག་ཞེ་དྲག་བྱེད་པ་ལ་བྱེད་ཡ་ཡོད་མ་རེད། རྒན་གསོ་སླེབས་ཚར་བ། ལགས་སོ་ལགས་སོ། མི་མི་དེ་ནས་མར་བུད་ཚར་རེད། ལགས་སོ་ལགས་སོ། ཨ་ནི་ང་ཚོ་ཞེ་དྲག་ཞེ་དྲག་དེ་རྒྱལ་བ་རིན་པོ་ཆེའི་བཀའ་གསུང་ཅི་སྒྲུབ་སྒྲུབ་ཡ་དེ་ང་ཚོ་གལ་ཆེན་པོ་རེད། ཁྱེད་རང་2017་བར་དུ་ཆང་རག་མང་པོ་འཐུང་གི་ཡོད། ལགས་སོ། རེད་བ། ཆང་རག་མང་པོ་ཟེར་ན་དཔེ་ཅིག་ཚད་ལས་བརྒལ་བའི་དེ་འདྲའི་སྨན་ཁང་འགྲོ་དགོས་ས་དེ་འདྲ་ཚོ་གང་ཡང་མེད། ལགས་སོ། ཡིན་ན་སྤྱིར་བཏང་ང་ཚོ་དགའ་དགའ་སྐྱིད་སྐྱིད་བྱེད་དུས་ཙམ་ནས་འཁྲུངས་སྐར་ནམ་རྒྱུན་ཡིན་ན་འཁྲུངས་སྐར་དང་འདི་ཚོར་དཔེ་ཆང་འཐུང་སྐྱིད་པོ་ཅིག་བསྡད་ཀྱི་ཡོད་རེད་བ། ལགས་སོ་ལགས་སོ། ཨ་ནི་2017་ནས་བཟུང་སྟེ་ད་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩིས་ནས་ང་ཚོ་ཆང་རག་དེ་བཏུང་མེད་ནས་ང་ཆང་རག་བཅད་ཡག་གི་དམ་བཅའ་ཡིན། ད་ལྟ་བར་དུ་ཆང་དེ་བཅད་ཡག་གི་དེ་འཆར་གཞི་ཡོད། ང་རང་གིས་ད་ཆོས་ཅིག་དེ་ཉམས་ལེན་བྱེད། ཆོས་ཅིག་སྦྱང་། ད་སངས་རྒྱས་ཀྱི་ཆོས་ཟེར་དུས་ཀུན་སློང་རྣམ་པར་དག་པ་ཁྱེར་ནས་སེམས་ཅན་གྱི་དོན་དུ་སྙིང་རྗེ་སྐྱེས་ནས་སེམས་ཅན་ལ་ཕན་ཐོགས་པ་དེ་རེད། སྙིང་རྗེ་ཀུན་འདུས་ཀྱི་ག་དུས་ནས་ཕན་ཆུང་ཆུང་དེ་ནས་ཐོགས་དགོས་རེད་གསུངས་དུས་ད་ང་རང་གིས་ནས་མི་གཅིག་ལ་བསླབ་བྱ་རྒྱག་ཡ་ཡིན་ནའི་རེད། མི་གཅིག་ལ་ལྷ་ཡག་པོ་སྟོན་ཡ་ཡིན་ནའི་རེད། རྣམ་འགྱུར་ཡག་པོ་ཞིག་སྟོན་ཡ་ཡིན་ནའི་རེད། ད་འདི་འདྲའི་གི་ཐོག་ནས་འབད་བརྩོན་བྱེད་ཀྱི་ཡོད། གོམ་པ་རྒྱག་ཤེས་མི་འདུག་ཨ། མིག་ཡག་པོ་མཐོང་མི་འདུག་ཨ། ལགས་སོ་ལགས་སོ། ཨ་ནི་ཞེ་དྲག་ཞེ་དྲག་དེ་བྱས་པ་ལ་ཡ། ད་ཁ་ལ་ལྟོ་ཆས་བཟོ་དགོས་རེད། དུག་ལོག་གནང་དགོས་རེད། ག་རེ་ཡིན་ན་སངས་རྒྱས་ཀྱི་ཐུགས་རྗེ་འོད་ཟེར་གྱིས་ཨ་ནི་འདི་འདྲའི་ཕུན་སུམ་ཚོགས་པོ་གནང་དགོས་རེད། ད་དེ་ལ་སྨོན་ལམ་རྒྱག་དང་རྒྱག་བཞིན་པ་དམ་བཅའ་བཞག་དང་བཞག་བཞིན་པ་རེད།